ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེང་སང་ཚོ་ཕྱི་ལོ་2025ལོའི་སྤྱི་ཟླ་དང་པོའི་ཡང་ཚེས་6ཉིན་དེ་ལྟར་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་778དེ་གཅིག་ཟེར་ནས། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ཨི་ཟི་རལ་དང་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ཡང་ག་འདྲ་ལ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་ཡང་དེང་དེ་ད་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ད་མདང་དགོང་རང་དེ་ད་སྤྱི་ཟླ་དང་པོའི་དེ་ད་ཚེས་5གི་ཉིན་ཚོ་ལ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱེད་ཀྱི་འདུག་ད་དེ་གང་ལྟར་ད་མདང་དགོང་དེ་བ་རང་ཕལ་ཆེར་དེ་ད་ཚེས་4དང་5སོགས་ནང་ལ་ད་ར་ཤི་ཡའི་དམག་མི་ཞིག་ངོས་ནས་ད་ཡུཀ་རེན་ཤར་གྱི་ཡུཀ་རེན་གྱི་ས་ཁུལ་དེ་ད་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ཡུཀ་རེན་གྱི་གྲོང་རྡལ་གལ་ཆེ་བོ་ད་ཀུ་རུ་ཀོབ་ལབ་མཁན་ད་གང་ལྟར་ཟ་ཚར་ར་ཡིན་ལབ་དེ་རེད། གང་ལྟར་བའི་གསལ་བསྒྲགས་འདྲ་བོ་ཅིག་བྱེད་བསྡད་ཡོད། ད་ཡིན་ནའང་ད་ལྟ་གི་འདི་ཙམ་ལ་ད་ཡུཀ་རེན་གྱི་ངོས་ནས་ཨ་ནི་དེ་འདྲའི་ད་ཅིག་ས་ཁུལ་གལ་ཆེ་བོ་ཨ་ནི་དེ་འདྲའི་གང་ལྟར་གྲོང་རྡལ་གལ་ཆེ་བོ་དེ་ད་ར་ཤི་ཡའི་དམག་མིའི་ལག་པ་ལ་ཤོར་ཡོད་པའི་ཡང་དེ་འདྲའི་གང་ལྟར་བའི་ད་དམིགས་བསལ་གྱི་གསལ་བསྒྲགས་དེ་ལ་གལ་ཅིག་བྱེད་ཀྱི་མི་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ད་མདང་དགོང་དང་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་གསལ་བསྒྲགས་བྱས་པ་ནང་ལྟར་གྱི་ཨ་ནི་དངོས་གནས་ཚུལ་གྱི་ཨ་ནི་དེ་གི་དེ་ད་གྲོང་རྡལ་གལ་ཆེ་བོ་དེ་ད་ར་ཤི་ཡའི་དམག་མིའི་ལག་པ་ལ་ཤོར་ཡོད་དམ་མེད་དུང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། ད་ཡིན་ནའང་ད་ད་མདང་དགོང་དང་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་གང་ལྟར་བའི་གསལ་བསྒྲགས་བྱས་པ་ནང་ལྟར་གྱི་ཨ་ནི་དངོས་གནས་ཚུལ་གང་ལྟར་ད་ཅིག་ད་དེ་གི་གྲོང་རྡལ་གལ་ཆེ་བོ་དེ་ད་ར་ཤི་ཡའི་དམག་མིའི་ལག་པ་ལ་ད་ཅིག་ཤོར་འགྲོ་ཚར་ན་ཨ་ནི་ད་དེ་གང་ལྟར་ཅིག་ཡུཀ་རེན་ལ་ཨ་ནི་ཕམ་ཁ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་དང་ཨ་ནི་དེ་གི་མཉམ་དུ་ད་ར་ཤི་ཡ་ལ་ཨ་ནི་ཡང་རྒྱལ་ཁ་ག་ལ་གང་འཚམ་ཤུགས་ཆེ་བོ་ཐོབ་རྒྱུ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་དེའི་དེ་ད་ས་ཁུལ་དེ་ད་ཀུ་རུ་ཀོབ་འདྲ་ཆ་བཞག་ན་དང་པོ་དེ་ལ་ད་ས་ཁུལ་ཆགས་སྟངས་སྒང་ནི་དེ་གི་ས་ཁུལ་དང་ད་བས་ད་ཅིག་འཐབ་ཇུས་རང་བཞིན་གྱི་ས་ཁུལ་ཡང་མ་ད་གང་ལྟར་ས་ཁུལ་གལ་ཆེ་བོ་ཞེ་པོ་ཞིག་ཡིན་པའི་དེ་རེད། གང་ལྟར་བས་གནས་ཚུལ་དེ་ཨ་ནི་དེ་འདྲ་ཙམ་མ་ཡིན་པ་ད་གང་ལྟར་ད་དེ་གི་ས་ཁུལ་དེ་འདྲ་ཆ་མཚོན་པ་ན་ད་ཡུཀ་རེན་ཤར་གྱི་ཡུཀ་རེན་གྱི་ས་ཁུལ་དེ་ད་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེ་ད་ཅིག་ཡུཀ་རེན་གྱི་དམག་མི་ལ་ཨ་ནི་ཉི་མ་ཉི་མ་ལ་གང་ལྟར་བས་ད་ཅིག་རྒྱལ་སྒོ་རྒྱུ་དེ་ད་ཅིག་བཟའ་བཏུང་གི་རིགས་ཨ་ནི་གང་ལྟར་ད་ཅིག་མཚོན་ཆ་དབོར་སའི་གང་ལྟར་ད་ལམ་པ་གལ་ཆེ་བོ་ཅིག་ཨ་ནི་དེ་གི་ས་ཁུལ་དེ་ནས་འཁེལ་གྱི་ཡོད་ཡང་དེ་འདྲ་གང་ལྟར་བས་གནས་ཚུལ་དེ་འདྲ་གང་ལྟར་ཅིག་དེང་གི་ར་འོ་དེ་འདྲ་གང་ལྟར་བས་གནས་སྟངས་མང་པོ་ཞིག་ལ་ལྟ་ཡི་སྐབས་སུ་ཨ་ནི་དེ་གི་གང་ལྟར་ད་ཅིག་ས་ཁུལ་ཨ་ནི་དེ་གི་གྲོང་རྡལ་དེ་དངོས་གནས་དུ་ད་གང་ལྟར་ར་ཤི་ཡའི་དམག་མི་ངོས་ནས་ཟ་ཚར་ན་ཨ་ནི་ད་འདི་གང་ལྟར་ད་ཡུཀ་རེན་ལ་ཕམ་ཁ་ག་ལ་གང་འཚམ་ཤུགས་ཆེ་བོ་འགྲོ་བ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ཁ་སང་ཚོ་འདི་ད་ཡུཀ་རེན་ཤར་གྱི་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་ད་དེ་དེ་ད་གྲོང་རྡལ་གལ་ཆེ་བོ་དང་ཨ་ནི་དེ་གི་མཉམ་དུ་ད་ཡུཀ་རེན་གྱི་གྲོང་ཁྱེར་ད་པོ་རོ་སི་ཀོ་ལབ་མཁན་དེ་ད་ར་ཤི་ཡའི་དམག་མི་ངོས་ནས་ཟ་ཡའི་ཆེད་དུ་ད་ཁ་སང་དོ་བ་ནས་གང་ལྟར་དེ་ཚོ་ནས་ཞེ་པོ་ཤུགས་ཆེ་བོ་འཛིང་གི་ཡིན་པ་དེ་ནས་གང་ལྟར་མདང་དགོང་བར་དུ་གང་ལྟར་དེ་གི་ས་ཁུལ་དུ་གལ་ཅིག་ཟ་ས་གལ་ཅིག་ཐུབ་ཡ་མ་རེད་བ། འོ་དེ་འདྲ་སོང་ད་གང་ལྟར་ད་མདང་དགོང་དོ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་གསལ་བསྒྲགས་བྱས་པ་ནང་ལྟར་གྱི་ཨ་ནི་དེ་གི་གྲོང་རྡལ་དེ་ར་ཤི་ཡའི་དམག་མི་ངོས་ནས་ད་དངོས་གནས་སུ་ཟ་ཚར་ན་ད་དེ་གང་ལྟར་ཡུཀ་རེན་ལ་ག་ལ་གང་འཚམ་ད་ཅིག་ཕམ་ཁ་ཤུགས་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་གི་ཕམ་ཁ་དེ་ལ་དང་པོ་དེ་ལ་ད་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེ་ཡུཀ་རེན་དམག་མི་ལ་དཀའ་ངལ་ཐད་ཀར་འཕྲད་ཀྱི་འདུག་ད་གང་ལྟར་ཉི་མ་ཉི་མ་ལ་རྒྱལ་སྒོ་རྒྱུ་གི་ཅ་ལག་དབོར་ས་གི་ལམ་པ་དང་ད་བཀག་སྐྱོར་འདྲ་བོ་ཅིག་གང་ལྟར་ཆགས་རེད། ད་གང་ལྟར་དེ་ནས་ཅིག་དབོར་མ་ཐུབ་པ་ན་ཨ་ནི་ཡང་ལམ་པ་གཞན་མ་ཞིག་དབོར་དགོས་བྱུང་ན་ད་དེ་གང་ལྟར་དུས་ཚོད་དང་གང་ཅིའི་ཐད་ནས་ཁོ་དཀའ་ངལ་གང་ལྟར་མང་ང་ཞིག་གང་ལྟར་འཕྲད་རེད་བ། འོ་དེ་རིང་ད་ལ་གཞིགས་བྱས་ཨ་ནི་དང་པོ་དེ་ལ་ཨ་ནི་དེ་འདྲའི་དཀའ་ངལ་ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེའི་གི་རྗེས་ནས་ད་དེ་གྲོང་རྡལ་ཀུ་རུ་ཀོབ་རྗེས་ནས་ད་གྲོང་ཁྱེར་པོ་རོ་སི་ཀོ་ཟ་ཡའི་ཉེན་ཁ་ཞེ་པོ་སླེབས་ཡོད་རེད་བ། འོ་དེ་འདྲ་སོང་ན་གལ་སྲིད་གྲོང་རྡལ་ཀུ་རུ་ཀོབ་དང་གྲོང་ཁྱེར་པོ་རོ་སི་ཀོ་གཉིས་ཆར་ར་ཤི་ཡའི་དམག་མིས་ཟ་ཚར་ན་དེ་གི་རྗེས་ལ་ད་ཅིག་ཡུཀ་རེན་ཤར་གྱི་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེ་ད་ཅིག་ཁ་ལོ་ཡུཀ་རེན་གྱི་ད་གྲོང་ཁྱེར་གལ་ཆེ་ཤོས་སི་ལོ་ཝོ་ཡན་སི་དང་ཁ་མ་ཊོ་ཀ་ཚོ་ད་ར་ཤི་ཡའི་དམག་མིའི་ལག་པ་ལ་ཤོར་ཡ་ཉེན་ཁ་ཞེ་པོ་སླེབས་རེད་བ། རེད་བ། འོ་དེ་འདྲ་སོང་ཙང་དེ་ཚོ་ཤོར་བའི་སྐབས་སུ་ད་ས་ཁུལ་ཌོ་ནེ་སི་མང་ཆེ་བ་ད་ཅིག་ར་ཤི་ཡའི་དམག་མིའི་ལག་པ་ལ་ཤོར་རྒྱུ་འདྲ་ཅིག་གང་ལྟར་ཆགས་རེད་བ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་གང་ལྟར་མདང་དགོང་དང་ད་ཅིག་ད་ཡུཀ་རེན་གྱི་གྲོང་རྡལ་དེ་ཕར་ར་ཤི་ཡ་ཤོར་རེད་དེ་ད་དེ་གང་ལྟར་ཡུཀ་རེན་ལ་ག་ལ་གང་འཚམ་ཕམ་ཁ་ཤུགས་ཆེ་བོ་འདྲ་བོ་ཅིག་རེད། ཨ་ནི་དེ་གི་མཉམ་དུ་ད་མདང་དགོང་དང་དེ་འདྲ་གང་ལྟར་བས་ད་ཅིག་གྲོང་རྡལ་ཟས་ཙམ་མ་ཡིན་པ། ད་དེ་གི་མཉམ་དུ་ད་གྲོང་གསེབ་ཆུང་ཆུང་ཞིག་ད་ག་ས་དེ་ར་ཤི་ཡའི་དམག་མི་ངོས་ནས་ཟ་ཡོད་ཡང་དེ་འདྲ་གང་ལྟར་བས་ད་གནས་ཚུལ་ཐོན་སོང་ར། ཨ་ནི་དེ་འདྲ་གང་ལྟར་བས་ཡང་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་འདུག་ད་དཔེར་ན་དེ་གི་ད་གྲོང་གསེབ་ཆུང་ཆུང་དེ་ད་གྲོང་རྡལ་དེ་ད་ཡུཀ་རེན་ཤར་ཡུཀ་རེན་གྱི་ས་ཁུལ་དེ་ད་ ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེ་རིང་གང་ལྟར་ཕའི་གྲོང་རྡལ་དང་གྲོང་གསེབ་འདྲ་བོ་ཅིག་ཆགས་རེད་བ། འོ་དེ་མ་ཡིན་པ་ཡང་དེ་ང་ཚོ་ག་ཟེར་དེ་ཡུཀ་རེན་ཤར་གྱི་ཡུཀ་རེན་གྱི་ས་ཁུལ་དེ་ད་ལུ་ཀན་སི་ནང་ལ་ཡོད་རྒྱུ་ཡང་དེ་འདྲ་ཅིག་གྲོང་གསེབ་ཅིག་ད་མདང་དགོང་དང་ད་ཅིག་ར་ཤི་ཡའི་དམག་མིས་ཟ་ཚར་ཡོད། ཡང་དེ་འདྲ་གང་ལྟར་ཕའི་ད་གནས་ཚུལ་དེ་འདྲ་གང་ལྟར་ཅིག་ཐོན་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ད་ལྟའི་ཆ་ལ་ཕའི་ང་ཚོ་ག་ཟེར་དེ་ད་ཡུཀ་རེན་ཤར་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་དཀའ་ངལ་ག་ལ་གང་འཚམ་འཕྲད་ཡོད་སོང་ར། ཡང་མ་གང་ལྟར་ཕའི་ནང་ད་ཅིག་ཕམ་ཁ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་རག་གི་ཡོད། ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་དེ་ཕྱི་ད་དེ་ཉིན་དེ་ང་ཚོ་དེ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ཕར་ཙང་ད་ཁ་སང་དེ་ད་ཚེས་4གི་ཉིན་ཚོ་ལ་ད་ཡུཀ་རེན་གྱི་ངོས་ནས་ད་ཨ་རི་ངོས་ནས་ཕར་ཡུཀ་རེན་ལ་བཏང་རྒྱུ་དེ་རེད། ད་ཅིག་ད་ཨ་རི་དེ་རེད། ད་ཐག་རིང་པོ་ལ་འཕེན་ཐུབ་མཁན་མཚོན་ཆ་ད་ཨེག་ཊེམ་ལབ་མཁན་རེད་བ། འོ་དེ་འདྲ་བརྒྱད་ཅིག་བེད་སྤྱོད་བྱས་རྗེས་ད་ར་ཤི་ཡའི་ས་ཁུལ་དེ་ད་བེལ་གོ་རོ་ནང་ལ་ད་ཕའི་ད་ཅིག་གཡུག་ཡས་སོ་ར། ཡང་མ་གང་ལྟར་ཕའི་ནང་ད་ཅིག་གཏོར་སྐྱོན་ཞིག་བཏང་ཡོད། དེ་འདྲ་གང་ལྟར་ཕའི་གནས་ཚུལ་ཞིག་གང་ལྟར་ཅིག་ཐོན་འདུག་ཨ་ནི་ད་དེ་འདྲ་གང་ལྟར་ཕའི་གཏོར་སྐྱོན་བཏང་དང་བརྟེན་བྱས་ཨ་ནི་ད་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་གང་ལྟར་ཕའི་ཡུཀ་རེན་ལ་གང་ལྟར་ཕའི་ཁས་ལེན་ཤུགས་ཆེ་བོ་ཞེ་པོ་ཞིག་སློག་དགོས་ཡ་མེད་ཡ་དེ་འདྲ་གང་ལྟར་ཕའི་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས་རོ། ད་དེ་ཡང་སྤྱིར་བཏང་ད་ག་ཟེར་དེ་ད་ཡུཀ་རེན་ངོས་ནས་ད་ར་ཤི་ཡའི་ས་ཁུལ་ནང་ད་ཅིག་གཏོར་སྐྱོན་བཏང་སོང་ར། ཨ་ནི་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་ག་ན་དེའི་སྐབས་སུ་ད་ཨ་རི་གིས་བཏང་རྒྱུ་དེ་རེད། ད་ཅིག་ཐག་རིང་པོ་ལ་འཕེན་ཐུབ་མཁན་མཚོན་ཆ་ཚོ་ཅིག་བེད་སྤྱོད་བྱས་ཡོད་ན་ར་ཤི་ཡ་ལ་ད་ཞེ་པོ་ཅིག་ཕོག་གི་ཡོད་པ་སོང་ར། ཡང་མ་ར་ཤི་ཡ་ལ་ད་ཕའི་ད་ཞེ་པོ་ཅིག་ད་ཕའི་ད་ཅིག་དཀའ་ངལ་ཅིག་བཟོ་གི་ཡོད། དེ་རིང་གང་ལྟར་ཕའི་གནས་སྟངས་རེད་བ། འོ་དེ་རིང་གནས་སྟངས་ལ་གཞིགས་བྱས་ནས་དེ་གི་མཚོན་ཆ་དེ་བེད་སྤྱོད་བྱེད་སྐབས་སུ་ཨ་ནི་ག་དུས་ནས་ད་ཅིག་ཁས་ལེན་ཅིག་སློག་གི་ཡིན་པས་སོང་ར། ག་དུས་ནས་གང་ལྟར་ད་ཡུཀ་རེན་ལ་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞིག་སྤྲད་ཡིན་པས། དེ་རིང་གང་ལྟར་ད་གསལ་བསྒྲགས་མང་པོ་ཞེ་པོ་ཅིག་བྱེད་རོགས། འོ་དེ་བྱས་པ་ནང་དེ་ད་གང་ལྟར་མདང་དགོང་དུ་ཡང་གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་དེ་འདྲའི་གང་ལྟར་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་བྱས་བྱས། ད་ཡིན་ན་ངའི་གནས་ཚུལ་གང་ལྟར་ཁས་ལེན་ག་རེ་རུ་སློག་གི་མེད། ད་དུང་དེ་དང་གཙོ་བོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེའི་མཉམ་དུ་ང་ཚོ་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་ཤོས་ཅིག་ག་རེ་གོ་སོང་། ད་དེ་ཕ་ཤི་ད་ལྟ་མདང་དགོང་ར་དང་གཙོ་བོ་སྤྱི་ཟླ་དང་པོའི་ད་ལྟ་ཚེས་5གི་ཉིན་ཚོ་ལ་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་ད་ལྟ་ར་ཤི་ཡའི་ས་ཁུལ་ཁཱ་སི་ནང་ལ་ཨ་ནི་འགོ་ནས་ཡང་ག་ད་ཕའི་ད་ཅིག་ཕར་རྒོལ་ཤུགས་ཆེ་བོ་ཞིག་འགོ་བཙུགས་ཀྱི་ཡོད། ཡང་དེ་འདྲ་ག་ད་ཕའི་གནས་ཚུལ་ཞིག་གང་ལྟར་ཅིག་ཐོན་བསྡད་འདུག་ད་དེ་ཡང་སྤྱིར་བཏང་ག་ཟེར་དེ་ད་ལྟ་མདང་དགོང་དང་ད་ཡུཀ་རེན་གྱི་དམག་མི་ངོས་ནས་ད་ལྟ་ར་ཤི་ཡའི་ས་ཁུལ་ཁཱ་སི་ནང་ལ་ཨ་ནི་ཕར་རྒོལ་གསར་པ་ར་ཅིག་གང་ལྟར་ད་ཅིག་འགོ་བཙུགས་ར། འོ་དེ་འགོ་བཙུགས་པ་ནང་དེ་ད་གང་ལྟར་དེ་གི་ཕར་རྒོལ་དེ་ལ་ད་ལྟ་འགོ་ནས་གང་ལྟར་ཕའི་ད་ཅིག་ས་ཆ་ཅིག་ཟ་ཐུབ་ཡོད་སོང་ར། ཨ་ནི་འགོ་ནས་གང་ལྟར་ཕའི་ད་ཅིག་རྒྱལ་ཁ་ཞེ་པོ་ཞིག་ཐོབ་ཡོད། ཡང་དེ་འདྲའི་གང་ལྟར་ཕའི་གནས་ཚུལ་ད་གལ་དེ་མི་འདུག་དེ་ཡིན་ན་ད་གང་ལྟར་མདང་དགོང་དང་ད་འདི་ད་ལྟ་ཕར་རྒོལ་གསར་པ་དེ་འགོ་བཙུགས་ཚར་རེད་རྗེས་ལ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ལས་ཁུངས་ནང་ལ་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་གྱི་མཐོ་རིམ་འགོ་ཁྲིད་ཅིག་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ད་འདི་གང་ལྟར་ད་མདང་དགོང་དུ་ཨ་ནི་འདི་གི་ཕར་རྒོལ་གསར་པ་དེ་འགོ་བཙུགས་ཚར་རེད་རྗེས་ནི་ད་ར་ཤི་ཡའི་ས་ཁུལ་ཁཱ་སི་ནང་ནས་ཨ་ནི་ཡུཀ་རེན་ལ་དེ་འདྲའི་གང་ལྟར་ད་ཅིག་གཏམ་བཟང་མང་པོ་ཞེ་པོ་ཞིག་སླེབས་ཀྱི་འདུག་ལབ་དེ་འདྲའི་གང་ལྟར་ཁོ་རང་ཕའི་གསལ་བསྒྲགས་ཤིག་བྱས། ཨ་ནི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་མདང་དགོང་དང་ད་ཡུཀ་རེན་གྱི་དམག་མི་ངོས་ནས་འགོ་ནས་གང་ལྟར་ཕའི་ཕར་རྒོལ་གསར་པ་ཞིག་གང་ལྟར་བྱེད་རོགས། འོ་དེ་གི་ཕར་རྒོལ་གསར་པ་བྱེད་གལ་དེ་རྡོག་རྡོག་གང་ལྟར་ད་ཅིག་ར་ཤི་ཡ་ལ་དེ་འདྲ་བོ་ཞིག་གང་ལྟར་ཕའི་ད་ཅིག་འགོག་གི་ཡོད་རེད། ད་རྡོག་རྡོག་ད་འདི་གང་ལྟར་ར་ཤི་ཡ་ཁོ་རང་གི་ཟས་སྐྱོ་རོགས་ཅིག་རེད་ལབ་འདི་འདྲའི་གང་ལྟར་ཁོས་ཕའི་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་བྱེད་རོགས། འོ་དེ་ཚོ་ལ་ལྟ་ཡ་སྐབས་སུ་རྡོག་རྡོག་གང་ལྟར་ད་འདི་ད་མདང་དགོང་གང་ལྟར་ད་ཕར་རྒོལ་གསར་པ་དེ་ལ་རྒྱ་སྐྱེད་ཀྱི་གང་ལྟར་ཕའི་ད་ཅིག་ས་ཆ་ཞེ་པོ་ཅིག་ཟ་ཐུབ་མེད་པ་ནས་གང་ལྟར་ཕའི་ད་ཅིག་རྒྱལ་ཁ་ས་ཆུང་ཆུང་ཞིག་ཐོབ་ཡོད་པའི་དེ་འདྲའི་གང་ལྟར་ཕའི་ད་རྣམ་པ་འདྲ་བོ་ཅིག་གང་ལྟར་ཅིག་རེད་ཅེ། ད་ཡིན་ན་གང་ལྟར་ངའི་གནས་ཚུལ་ད་རུང་ད་ག་རྒྱལ་ཁ་ག་ཚོད་ཐོབ་ཡོད་འདུག་ཨ་ནི་ས་ཆ་ག་ཚོད་ཅིག་འགོ་ནས་ཟ་ཐུབ་མི་འདུག་ད་དེ་ཚོ་དོན་དུ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ད་དང་པོ་དེ་ད་ཡུཀ་རེན་དེ་ད་ཅིག་ཕར་རྒོལ་གསར་པ་དང་འབྲེལ་བའི་ཐོག་ནས་ད་ར་ཤི་ཡའི་ངོས་ནས་ཡང་ཕའི་ད་ཅིག་གསལ་བསྒྲགས་སོགས་གལ་ཆེ་བོ་ཅིག་ག་རེ་ད་འདི་གང་ལྟར་ད་མདང་དགོང་དུ་གང་ལྟར་ད་ཅིག་ཡུཀ་རེན་གྱི་ཕར་རྒོལ་འགོ་ཚུགས་ཚར་ནས་རྗེས་ཀྱི་ད་ཆུ་ཚོད་24གི་ནང་ལ་ད་ཡུཀ་རེན་གྱི་དམག་མི་340གང་ལྟར་ཕའི་ད་ཅིག་ར་ཤི་ཡའི་དམག་མི་ངོས་ནས་བསད་ཚར་ཡོད་པ། ཨ་ནི་དེ་གི་མཉམ་དུ་ད་ཡུཀ་རེན་དེར་ད་ཅིག་དམག་གི་གནམ་གྲུ་ད་མིག་29ལ་རོ་འོ་དེ་འདྲ་ཞིག་གཏོར་བའི་དེ་འདྲའི་གང་ལྟར་གསལ་བསྒྲགས། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་མདང་དགོང་ད་ཡུཀ་རེན་གྱི་ཕར་རྒོལ་དེ་ལ་ད་ར་ཤི་ཡའི་དམག་མི་ངོས་ནས་ཕར་ནས་ཚུར་ད་ཅིག་ཤུགས་ཆེ་བོ་ཞེ་པོ་བཀག་ཡ། ཨ་ནི་བཀག་ཡ་ཙམ་མ་ཡིན་པ་ད་གང་ལྟར་ཁོང་ཚོ་ཅིག་ཕར་ག་ལ་གང་འཚམ་སྤེལ་ཏེ་ཕུད་ཡོད་པའི་དེ་འདྲ་ཡང་གང་ལྟར་ད་གསལ་བསྒྲགས་འདྲ་བོ་ཅིག་བྱེད་རེད། ད་ཡིན་ན་ངའི་གནས་ཚུལ་གྱིས་ད་ཡུཀ་རེན་གྱི་གང་ལྟར་ཕའི་ད་ཅིག་གསལ་བསྒྲགས་བྱེད་ཕྱོགས་དང་ད་ར་ཤི་ཡའི་གསལ་བསྒྲགས་བྱེད་ཕྱོགས་སུ་བདེན་པ་ཡིན་མིན་དུང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཆགས་བསྡད་ཤག་ད་གང་ལྟར་ག་རེ་ཡིན་མ་ག་ད་གང་ལྟར་ད་ལན་དེ་ད་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་འགོ་ནས་ད་ཅིག་ར་ཤི་ཡའི་ས་ཁུལ་ཁག་ཚང་གང་ལྟར་ཕར་རྒོལ་གསར་པ་ཞིག་གང་ལྟར་ཅིག་བྱེད་རོགས། འོ་དེ་ཕར་རྒོལ་བྱེད་ཀྱི་རྒྱབ་ལོགས་ཡང་གང་ལྟར་ཕའི་ད་ཅིག་ཐབས་ཇུས་བཟོ་ར་ཡང་མ་རྒྱབ་ལོགས་གང་ལྟར་ཕའི་ད་ཅིག་དམིགས་ཡུལ་གང་ལྟར་དམིགས་བསལ་བྱེད་པ་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་རྡོག་རྡོག་གང་ལྟར་ད་ལྟ་གི་སྲིད་ལ་ད་ལྟ་ཡུཀ་རེན་ཤར་ནང་ལ་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་ད་ངའི་གནས་ཚུལ་ད་ར་ཤི་ཡའི་དམག་མི་ལ་ཞེ་པོ་ཞིག་འཛིང་ཐུབ་ཀྱི་ཡོད་མ་རེད། ད་ཕའི་བཀག་ཡ་ཙམ་ཞིག་མ་གཏོགས་ ད་ཕར་ཤུགས་ཆེ་བོ་འཛིང་བྱས་གང་ལྟར་ཕར་ད་ཅིག་ར་ཤི་ཡའི་དམག་མི་ལ་ཕར་ཤོར་སྐྱོ་ས་ཆ་དེ་ཚུར་ལེན་ཐུབ་ཡ་ཏིག་གང་ལྟར་ཁག་པོ་ར་གང་ལྟར་ཅིག་ཆགས་རེད་བ། འོ་དེ་འདྲའི་སྐབས་སུ་ད་རྡོག་རྡོག་གང་ལྟར་ཡུཀ་རེན་ཤར་གྱི་གང་ལྟར་ད་ཅིག་ཕམ་ཁའི་གང་ལྟར་ད་ཕམ་ཁའི་གང་ལྟར་བས་གྱོང་ཅིག་རེད་བ། འོ་དེ་གི་གྱོང་དེ་ད་ཡ་མེད་བཏང་རྗེས་ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ར་ཤི་ཡའི་ས་ཁུལ་ཁག་ཅིག་ནང་ལ་རྒྱལ་ཁ་ཞིག་ཐོབ་པས་ཡང་མ་གང་ལྟར་ཕི་ནལ་ད་ཁྱད་པར་ཤུགས་ཆེ་བོ་ཅིག་བཟོ་ཡ་ཆེད་དུ་ཨ་ནི་ད་ལས་ད་ལྟ་ཡུཀ་རེན་གང་ལྟར་ད་ཕར་རྒོལ་གསར་པ་དེ་བྱས་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་རྡོག་རྡོག་གང་ལྟར་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ས་ཁུལ་ད་ལྟ་ཁག་ཅིག་ནང་ལ་ད་ལྟ་ཡུཀ་རེན་དམག་མི་ངོས་ནས་མགོ་ནས་གང་ལྟར་ད་ར་ཤི་ཡའི་ས་ཆ་ཟ་ཡ་བཟོ་ར་ཡང་མ་ནས་མགོ་ནས་གང་ལྟར་བས་ད་ཅིག་དམག་ས་ནང་ལ་འགྱུར་བ་ཞིག་བཏང་ཐུབ་ན་ཨ་ནི་དེ་གི་རྒྱ་སྐྱེད་ད་གང་ལྟར་རྗེས་ལ་ད་ཡུཀ་རེན་དང་ར་ཤི་ཡ་གཉིས་བར་ལ་ཞི་བའི་གྲོས་བསྡུར་བྱེད་སྐབས་སུ་ད་ཁྱད་པར་ཞེ་པོ་བཟོ་ཡི་རེད་བ། ད་ཡུཀ་རེན་ལ་གང་ལྟར་བས་ཆ་རྐྱེན་ཞིག་སྟེར་ཡོད་བ། ཡང་མ་གང་ལྟར་ཡུཀ་རེན་བས་ར་ཤི་ཡ་མཉམ་དུ་ཁ་ལོ་ད་བས་དེ་དཔུང་པ་མཉམ་འབྲེལ་དེ་ནི་གང་ལྟར་ད་བས་སྐད་ཆ་བཤད་གོ་སྐབས་ཤིག་གང་ལྟར་ཅིག་ཁོ་རང་བཞིན་གྱི་རག་གི་ཡོད་རེད་བ། འོ་དེ་རེད་ན་ལ་གཞིགས་བྱས་ད་ད་ལས་དེ་ལྟར་ཡུཀ་རེན་ངོས་ནས་ར་ཤི་ཡའི་ས་ཁུལ་ཁག་ཅིག་ནང་གང་ལྟར་ད་ཕར་རྒོལ་བྱས་ཡོད་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ད་ཡིན་ན་དེ་ཕར་རྒོལ་དེ་བྱས་པ་ནང་ལྟར་གྱི་ད་དེ་ལ་གང་ལྟར་ད་ཅིག་རྒྱལ་ཁ་བཟོ་ར་ཡང་མ་གང་ལྟར་དེ་གི་གང་ལྟར་བས་ད་ཅིག་ཁྱད་པར་ག་ཚོད་ཅིག་བཟོ་ཐུབ་ད་དེ་དང་གཙོ་བོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་སྤྱིར་བཏང་དེ་འདྲ་ཁ་ས་ར་ཤི་ཡའི་ས་ཁུལ་དེ་འདྲ་ཁག་ཅིག་ནང་ལ་ད་ལྟ་ཡུཀ་རེན་གྱི་དམག་མི་དང་ཨ་ནི་དེ་མཉམ་དུ་ད་ལྟ་བྱང་ཀོ་རི་ཡའི་དམག་མི་དང་ད་ར་ཤི་ཡའི་དམག་མི་གཉིས་བར་ལ་ད་ག་ད་ཁ་སང་ཐོག་ནས་ཤུགས་ཆེ་བོ་ཞེ་པོ་ཅིག་ག་ད་འཛིང་ཡས་ཅིག་འགོ་བཙུགས་ཟེར་བ། འོ་དེ་འཛིང་ཡས་འགོ་བཙུགས་ཚར་རེ་རྗེས་ནས་ད་ལྟ་ར་ཤི་ཡའི་དམག་མི་དང་ཨ་ནི་བྱང་ཀོ་རི་ཡའི་དམག་མི་ལ་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་ཕམ་ཁ་ཤུགས་ཆེ་བོ་སྤྲད་ཡང་མ་ག་ད་ཁོང་ཚོ་ལ་རྦད་དེ་དཀའ་ངལ་ཤུགས་ཆེ་བོ་དེ་སྤྲད་ཡོད་ཡང་དེ་འདྲའི་ག་ད་སྐད་ཆ་ཟེར་ན་མདང་དགོང་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་བཤད་ཀྱི་འདུག་བ། ད་རྡོག་རྡོག་གང་ལྟར་ད་ལྟ་ར་ཤི་ཡ་དང་བྱང་ཀོ་རི་ཡའི་དམག་མི་མང་པོ་ཞེ་པོ་ཅིག་ཡུཀ་རེན་དམག་མི་ངོས་ནས་བསད། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཛེ་ལན་སི་ཀིའི་སྐད་ཆ་བཤད་སྟངས་ལྟ་ཡི་སྐབས་སུ་ད་ལྟ་ར་ཤི་ཡ་དེ་རེད་ད་ཁ་ས་དེ་བྱང་ཀོ་རི་ཡ་དེ་རེད་ད་ཅིག་དམག་སྡེ་ཅིག་བ་དེ་ཚང་མ་ཡུཀ་རེན་གྱི་དམག་མི་ངོས་ནས་བསད་ཡོད་དེར་གནས་ཚུལ་ཐོན་གྱི་འདུག་བ། ད་གང་ལྟར་དམག་སྡེ་མང་པོ་རེད་བ། འོ་དེ་ནི་དམག་སྡེ་ཅིག་ད་ལྟ་དཔེར་ན་ཁ་ས་དེ་ད་ལྟ་ར་ཤི་ཡའི་ས་ཁུལ་ད་ལྟ་ཁག་ཅིག་གི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ད་ལྟ་གྲོང་གསེབ་དེ་མིང་མ་གུ་མོ་ཀོ་ལབ་མཁན་རེད་བ། འོ་དེ་གི་གྲོང་གསེབ་དེ་ནང་ལ་ར་ཤི་ཡའི་ཁ་ཆེ་བྱང་ཀོ་རི་ཡའི་དམག་སྡེ་ཅིག་ཚང་མ་ཡུཀ་རེན་བསད་ཡོད་དེ་རེད། ག་ད་ད་སྐད་ཆ་ད་ཛེ་ལན་སི་ཀི་ངོས་ནས་བཤད་རེད་བ། འོ་དེ་ཤུལ་ལ་ད་གང་ལྟར་ཁ་སང་ཐོག་ནས་ག་ད་ཅིག་ཡུཀ་རེན་གྱི་ནས་ཁོང་ཚོ་ལ་དཀའ་ངལ་སྤྲད། འདི་དཀའ་ངལ་སྤྲད་ཙམ་མ་ཡིན་པ་ད་ད་དང་པོ་ད་འགོ་ནས་ཕར་རྒོལ་གསར་པ་ཞིག་གང་ལྟར་ཅིག་ད་འགོ་བཙུགས་རེད་བ། འོ་དེ་ལ་གང་ལྟར་བས་ད་ཅིག་རྒྱལ་ཁ་ཞིག་ཐོབ་པའི་རེ་བ་ཡོད་པའི་བཟོ་འདྲ་བོ་ཅིག་རེད་ཤག་ད་ཡིན་ན་རྒྱལ་ཁ་ག་ཚོད་ཐོབ་མིན་ད་འདི་ད་དུང་ད་དང་གཙོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་མཉམ་དུ་ང་ཚོ་དེ་གནས་ཚུལ་གལ་ཆེ་བོ་ག་རེ་གོ་སོང་། ད་དེ་ད་མདང་དགོང་དང་ཕལ་ཆེར་ད་ཚེས་4དང་5་སོ་ནང་ལ་ད་ཨ་རི་གི་ཕྱི་སྲིད་དྲུང་ཆེ་དེ་ད་ཕྱི་སྲིད་དྲུང་ཆེ་ད་བྷི་ལིན་ཀེན་དེ་ཕར་ད་ལྷོ་ཀོ་རི་ཡ་ནང་དེར་འཚམས་གཟིགས་འདྲ་བོ་ཅིག་འགྲོ་རོགས། འོ་དེ་གི་ད་འཚམས་གཟིགས་དང་འབྲེལ་བའི་ཐོག་ནས་ད་བྷི་ལིན་ཀེན་གྱི་ངོས་ནས་ད་ཁ་ས་དེ་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་སྐད་ཆ་གལ་ཆེ་བོ་ཅིག་ག་ལ་ད་དེ་གང་ལྟར། ད་ད་ལས་ད་ཡུཀ་རེན་ངོས་ནས་ད་ར་ཤི་ཡའི་ས་ཁུལ་ཁག་ཅིག་ནང་ཕར་རྒོལ་བྱས་ནས་གང་ལྟར་ཕེ་ན་ད་ཅིག་ས་ཆ་ཟ་ཡ་ཨ་ནི་དེ་ཙམ་མ་ཡིན་པ་ད་མདང་དགོང་ད་འགོ་ནས་གང་ལྟར་ཕེ་ད་ཕར་རྒོལ་གསར་པ་ར་ཅིག་གང་ལྟར་ཅིག་འགོ་བཙུགས་རོགས། འོ་དེའི་གང་ལྟར་ཕར་རྒོལ་དེ་ཚོ་ཡུཀ་རེན་འདྲ་བོ་ལ་ཆ་མཚོན་པ་ན་ཞོ་གལ་ཆེ་བོ་ཆགས་ཀྱི་རེད། ད་དེ་གལ་ཆེ་བོ་ཆགས་ད་ངས་ད་ལྟ་ངས་ལ་ལབ་པ་ནང་ལྟར་གྱི་གང་ལྟར་མ་འོངས་པ་ར་ཤི་ཡ་ཡུཀ་རེན་གཉིས་གྲོས་བསྡུར་བྱེད་སྐབས་སུ་ཨ་ནི་དེའི་གང་ལྟར་ཕེ་དམག་སྲིད་ཀྱི་ཁྱད་པར་དང་དམག་སྲིད་གནས་སྟངས་དེ་ད་རྦད་དེ་ཞེ་པོ་ཅིག་ཁྱད་པར་ཅིག་གང་ལྟར་བཟོ་གི་རེད་བ། འོ་དེ་རིང་ད་ལ་གཞིགས་བྱས་ཨ་ནི་དེ་གང་ལྟར་ད་ཅིག་ས་ཁུལ་ཁག་ཅིག་ཕར་རྒོལ་དེ་ཡུཀ་རེན་ལ་ཞེ་པོ་ཅིག་གལ་ཆེ་བོ་ཆགས་ཀྱི་ཡོད་ལ་འདི་འདྲའི་སྐད་ཆ་ནི་ད་བྷི་ལིན་ཀེན་ངོས་ནས་གང་ལྟར་ཅིག་བཤད་ཤག་ཨ་ནི་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ད་ལས་དེ་འདྲ་ར་ཤི་ཡ་ཡུཀ་རེན་དམག་ནང་ད་བྱང་ཀོ་རི་ཡའི་ངོས་ནས་ད་དམག་མི་ག་ལ་གང་འཚམ་མང་པོ་ཞིག་ཕར་ད་ར་ཤི་ཡ་ལ་རོགས་པ་བྱས་ཅིག་གང་ལྟར་ཅིག་བཏང་རེད་བ། འོ་དེ་གི་ད་ཅིག་དམག་མི་བཏང་ཡ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་ད་ར་ཤི་ཡའི་ངོས་ནས་ད་བྱང་ཀོ་རི་ཡ་ལ་ད་བར་སྣང་གི་དེར་ད་ཅིག་ད་འཕྲུལ་ཆས་ཡང་མ་གང་ལྟར་བར་སྣང་དང་ང་ཚོ་ད་ཚན་རྩལ་རིག་པའི་གང་ལྟར་འགྲོ་སྟངས་ཅིག་རེད་བ། འོ་དེ་སྒང་ལ་ཞེ་པོ་ཅིག་གང་ལྟར་ཅིག་རོགས་སྐྱོར་བྱས་ཡོད་བ། ཡང་མ་དེའི་སྒང་ལ་གང་ལྟར་ཕར་ད་ཞེ་པོ་ཅིག་ལབ་ཀྱི་ཡོད་ལ་ཡིན་དེ་འདྲའི་གང་ལྟར་བས་ཡང་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་བྱས། ད་དེ་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་ད་ར་ཤི་ཡའི་ངོས་ནས་ད་བར་སྣང་གི་དེར་ད་ཅིག་ག་ལ་ད་ཚན་རྩལ་རིག་པ་དང་འབྲེལ་བའི་ཐོག་ནས་ཏིག་ཙམ་ད་ཡར་ལྡན་ཆེ་བའི་དེ་རིང་གང་ལྟར་ད་ཅིག་ཚན་རྩལ་རིག་པ་གི་སློབ་སྦྱོང་མང་པོ་ཞེ་པོ་ཅིག་ཕར་བྱང་ཀོ་རི་ཡ་ལ་སྤྲད་ཀྱི་ཡོད་ཡང་དེ་རིང་གང་ལྟར་བས་ད་སྐད་ཆ་ཅིག་བཤད་ཤག་རེད་བ། འོ་དེ་ཤུལ་ལ་ད་རྡོག་རྡོག་གང་ལྟར་ད་ལྟའི་ཆར་བྱང་ཀོ་རི་ཡ་དང་ར་ཤི་ཡ་གཉིས་བར་གྱི་གང་ལྟར་ད་འབྲེལ་བ་ཡང་མ་གང་ལྟར་ཁོ་གཉིས་གང་ལྟར་ད་ཅིག་མཉམ་རུབ་ཀྱི་ཐོག་ནས་གང་ལྟར་བདེ་སྲུང་གི་ལས་ཀ་བྱེད་རོགས། འོ་དེ་ག་ལ་གང་འཚམ་ཚད་མཐོ་བོ་ཡོད་པའི་དེ་འདྲའི་གང་ལྟར་བས་ད་རྣམ་འགྱུར་འདྲ་བོ་ཅིག་བསྟན་ཤག་དེ་ཕྱི་ད་དེ་མཉམ་དུ་དེ་འདྲ་ཁ་ས་བྷི་ལིན་ཀེན་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་རེད། ད་དེ་གང་ལྟར་ད་ད་ལས་དེ་འདྲ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་རྗེས་ད་བྷའི་ཌེན་སྲིད་གཞུང་ངོས་ནས་ད་དམག་དང་མཚོན་ཆ་གི་ཐོག་ནས་ཨ་ནི་ཕར་ཡུཀ་རེན་ལ་རྒྱབ་སྐྱོར་ཞེ་པོ་ཅིག་ བྱས་སོང་ར། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཁ་སང་དུ་ད་ཅིག་ཟླ་བ་གཅིག་ཙམ་ནང་ལ་ད་བའི་ཏེན་ངོས་ནས་གང་ལྟར་ད་རྦད་དེ་སྔོན་མ་བྱེད་མ་མྱོང་དེ་རིང་གང་ལྟར་ད་ཅིག་ཐག་གཅོད་བྱས་སོང་ར། ཨ་ནི་སྔོན་མ་བྱེད་མ་མྱོང་གི་རྒྱབ་སྐྱོར་མང་པོ་ཞེ་པོ་གང་ལྟར་བྱས་ར་བ། འོ་དེ་ཚོ་རྒྱབ་སྐྱོར་བྱེད་ཀྱི་རྒྱུ་མཚན་གཙོ་བོ་དེ་ད་འདི་གང་ལྟར་མ་འོངས་པ་ར་ཤི་ཡ་ཡུཀ་རེན་གཉིས་གང་ལྟར་བས་ད་ཅིག་ཞི་བའི་གྲོས་བསྡུར་བྱེད་དགོས་སུ། ཨ་ནི་དེའི་སྐབས་སུ་ཡུཀ་རེན་ལ་གང་ལྟར་བས་ད་ཅིག་ཐོབ་ཐང་གཅིག་པ་ཞིག་རག་ཨ་ནི་ཐོབ་ཐང་གཅིག་པ་ཙམ་མ་ཡིན་པ་གང་ལྟར་ཡུཀ་རེན་ལ་གང་ལྟར་བས་ཁེ་བཟང་ཏོག་ཙམ་མང་ང་རག་ཡ་ཆེད་དུ་ཨ་ནི་འདི་གི་རྒྱབ་སྐྱོར་དུ་གང་ལྟར་བྱས་པ་རེད་ལབ་ཡ་དེ་འདྲ་གང་ལྟར་བས་གསལ་བཤད་བཟོ་ར་ད་བྷི་ལིན་ཀེན་ངོས་ནས་གང་ལྟར་ཅིག་བྱས། དེ་བཞིན་ད་དེ་ཡིན་དུས་ཡང་དུ་ཏིས་གནས་ཚུལ་གལ་ཆེ་བོ་ག་རེ་གོ་སོང་ད་དེ། ད་མདང་དགོང་དང་དུ་ག་ཟེར་དེ་ཡུཀ་རེན་གྱི་སྲིད་འཛིན་ད་ཕལ་ཆེར་དེ་གི་བཅར་འདྲི་ད་ཁ་སང་དུ་བྱེད་ཟེར་ཁ་སང་དེ་ད་ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་པོཌ་ཀ་སི་ཊི་ལབ་རོགས། ད་ང་ཚོ་མི་ཕན་ཚུན་བར་ལ་དེར་ད་ཅིག་བཅར་འདྲི་བྱེད་རོགས། འོ་དེ་འདྲས་ག་ད་ཅིག་བཅར་འདྲི་བྱེད་མཁན་ཅིག་ངོས་ནས་ད་གང་ལྟར་ཁ་སང་དུ་ཕལ་ཆེར་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་བཅར་འདྲི་བྱེད་རོགས། འོ་ད་དེ་གི་བཅར་འདྲི་དེ་ད་མདང་དགོང་དེ་ད་གཟའ་ཉི་མ་ལ་ད་དེ་བརྙན་ཐུང་དེ་གང་ལྟར་ཕྱི་ལོགས་ལ་གང་ལྟར་ཅིག་བསྟན་རོགས། འོ་དེ་གི་བརྙན་ཐུང་ནང་ལ་ད་ཛེ་ལན་སི་ཀི་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་ལ་ད་དེ་གང་ལྟར། ད་ད་ལས་དེ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་ད་ཅིག་དམག་དེ་མཇུག་སྒྲིལ་ཡ་བཟོ་རོགས། ཡང་མ་གང་ལྟར་དཀའ་ངལ་དེ་སེལ་བའི་སྐབས་སུ་ཨ་ནི་ཡུཀ་རེན་ལ་ཡིན་གཅིག་ག་ཅིག་ད་གང་ལྟར་མ་འོངས་པ་ཡུཀ་རེན་གྱི་བདེ་འཇགས་འགན་འཁུར་མཁན་དེ་འདྲ་གང་ལྟར་བས་ཚོགས་པ་བཟོ་རོགས། ཨ་ནི་དེ་འདྲ་གང་ལྟར་བས་ད་ཅིག་འགན་ལེན་བྱེད་མཁན་ཅིག་ཡིན་གཅིག་ག་ཅིག་དགོས་ཀྱི་ཟེར། ཨ་ནི་དེ་མེད་པ་ན་གང་ལྟར་ད་ཅིག་དཀའ་ངལ་དེ་ཡག་པོའི་ཐོག་མཇུག་སྒྲིལ་ཐུབ་མ་རེད་ཟེར། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་གང་ལྟར་ད་ཅིག་ཡུཀ་རེན་གྱི་མ་འོངས་པའི་བདེ་འཇགས་འགན་འཁུར་མཁན་དེ་ནང་ལ་ད་གང་ལྟར་གལ་སྲིད་ཨ་རི་འདྲ་ཞིག་མེད་པ་ན་ད་དེ་རྩ་བ་ནས་ཡོང་གི་མ་རེད་ལབ། ད་ཨ་རི་ཕུད་པའི་ད་རྒྱལ་ཁབ་དང་ཚོགས་པ་སུ་གང་ཞིག་ཡུཀ་རེན་གྱི་བདེ་འཇགས་ལ་འགན་འཁུར་ཐུབ་ཀྱི་མེད་པ། ཨ་ནི་འགན་ཞིག་འཁུར་བ་ཡིན་ན་གང་ལྟར་དེ་གི་མ་འོངས་པ་ད་གང་ལྟར་བས་རྒྱུན་རིང་པོ་ལ་ཅིག་བྱེད་ཐུབ་ཀྱི་མ་རེད་ཟེར་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མཇུག་སྒྲིལ་ཚར་རྗེས་ལ་ཨ་ནི་མ་འོངས་པ་ཡུཀ་རེན་བདེ་འཇགས་སྒང་ལ་འགན་འཁུར་མཁན་དེར་ཚོགས་པ་སོགས་དང་དེ་འདྲ་རྒྱལ་ཁབ་སུ་ཀྱང་དེ་སྒང་ལ་ཡིན་གཅིག་མཁན་གཅིག་གང་ལྟར་ཨ་རི་དེ་འཛུགས་དགོས་ཀྱི་ཡོད། ཡང་མ་གང་ལྟར་ཨ་རི་གང་ལྟར་བས་ད་ཅིག་འགན་ཞིག་འཁུར་དགོས་ཀྱི་ཡོད། ཡང་དེ་འདྲ་སྐད་ཆ་ད་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བཤད་ཤག་ཨ་ནི་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་དཔེར་ན་ང་ཚོ་ཁ་གསལ་དེ་ད་ལྟ་ཨ་རི་ནང་ལ་ཡོང་བཞིན་པའི་ད་ལྟ་ཅིག་ཨ་རི་གི་སྲིད་འཛིན་གསར་པ་ད་ལྟ་ཌོ་ནལ་ཊམ་གྱི་ངོས་ནས་ད་ལྟ་ཨ་རི་ངོས་ནས་ད་ཡུ་རོབ་སྲུང་སྐྱོབ་བྱས་སོང་ར། ཨ་ནི་ཡུ་རོབ་ལ་རྒྱབ་སྐྱོར་བྱས་དེ་སྒང་ལ་ད་ཅིག་དགག་པ་ཤུགས་རྒྱག་ག་དགག་པ་ཤུགས་ཤོར་རྒྱག་ག་སོང་ར། ཡང་མ་ག་དེ་སྒང་ལ་ཁོ་ཞེ་དྲག་འདོད་པ་མེད་སོང་ར། ཨ་ནི་དེ་ལས་ཏིག་ད་ཚབས་ཆེ་དེ་ད་ལྟ་ཨ་རི་དེ་ནེ་ཊོ་ནས་འཐེན་ཡིན་པའི་དེ་རིང་ག་ད་བས་ད་ཅིག་བསམ་ཚུལ་ག་ད་ད་ཌོ་ནལ་ཊམ་ག་ན་བཤད་ར་བ། འོ་དེ་རིང་གནས་སྟངས་དེ་ལ་གཞིགས་བྱས་ད་ཛེ་ལན་སི་ཀི་ངོས་ནས་ད་དེ་དང་འབྲེལ་བའི་ཐོག་ནས་བསམ་ཚུལ་གལ་ཆེ་བོ་ཞིག་ག་ལ་ཟེར་ན། གལ་སྲིད་ཨ་རི་འདྲ་བོ་དེ་ནེ་ཊོ་གི་ཚོགས་པ་དང་ཅིག་འཐེན་ཚར་ན་ཨ་ནི་དེའི་སྐབས་སུ་ར་ཤི་ཡའི་ངོས་ནས་ཨ་ནི་ཡུ་རོབ་ནང་ལ་གཞས་འཁྲབ་ཀྱི་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་བས་སྐད་ཆ་བཤད་ན་ད་དེ་རྡོག་རྡོག་གང་ལྟར་ཨ་རི་ནེ་ཊོ་ལ་ཐེབས་པ་ནི་དེའི་སྐབས་སུ་ད་ཡུ་རོབ་ལ་ཉེ་སྲུང་སྐྱོབ་བྱེད་མཁན་གྱི་ད་ཚོགས་རྒྱལ་ཁབ་གལ་ཆེ་དང་ད་མེད་སྐྱོ་རོགས་ཆར་བ། འོ་དེ་འདྲ་སོང་དེའི་སྐབས་སུ་ད་གང་ལྟར་ར་ཤི་ཡས་ག་རེ་བྱེད་ཅེས་ར་ཤི་ཡ་ལ་གོ་སྐབས་ཚང་མ་རག་ག་རེད་ལབ་ནས་དེ་འདྲའི་གང་ལྟར་བས་བསམ་ཚུལ་བཤད་ར་བ། འོ་དེ་འདྲའི་གནས་སྟངས་དེ་རྡོག་རྡོག་གང་ལྟར་ཨ་རི་དེ་ནེ་ཊོ་ནང་ལ་ད་བསྡད་དགོས་ཀྱི་ཡོད། བསྡད་དགོས་ཀྱི་ཡོད་གནད་འགག་སྐོར་ལ་ཛེ་ལན་སི་ཀི་ཡང་དེ་འདྲའི་གང་ལྟར་བས་སྐད་ཆ་འདྲ་བོ་ཅིག་བཤད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་དང་དུ་ཁ་གསལ་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་མཉམ་དེང་སང་གཙོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ད་དེ་ད་ལྟའི་ཆ་ལ་ཕལ་དང་གཙོ་ཨི་ཟི་རལ་དང་ད་ལྟ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་ད་དང་གཙོ་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆ་ལ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལ་ད་དེ་གང་ལྟར་ད་ལྟ་ཨི་ཟི་རལ་གྱི་ངོས་ནས་ད་ལྟ་གྷ་ཟ་ནང་ད་བས་ད་ཅིག་གཏོར་སྐྱོན་བཏང་སོང་ར། ཨ་ནི་གྷ་ཟ་ནང་ད་བས་ད་ཅིག་གང་ལྟར་ད་ཅིག་བཙན་འཛུལ་རོགས་བྱེད་རོགས། འོ་དེ་ད་རུང་གང་ལྟར་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་དེ་མུ་མཐུད་ཙམ་མ་ཡིན་པ་དཔེར་ན་ད་མདང་དགོང་དུ་ཕལ་ཆེར་ད་ཚེས་4་དང་5་ནང་ལ་ད་ཨི་ཟི་རལ་ངོས་ནས་ད་གྷ་ཟ་ནང་གཏོར་སྐྱོན་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བཏང་རོགས། འོ་དེ་གི་གཏོར་སྐྱོན་ད་རྡོག་རྡོག་གང་ལྟར་གཏོར་སྐྱོན་ནང་གང་ལྟར་ཅིག་ཉི་མ་གཉིས་ཀྱི་ནང་ལ་ཨ་ནི་པེ་ལི་སི་ཐན་གྱི་མི་མང་200་ལས་བརྒལ་བ་དེར་ཨ་ནི་བསད་ཚར་བའི་དེ་རེད་གནས་ཚུལ། ཨ་ནི་དེ་ཙམ་མ་ཡིན་པ་ད་མདང་དགོང་དུ་ཕལ་ཆེར་ཆུ་ཚོད་24་གྱི་ནང་ལ་ད་པེ་ལི་སི་ཐན་གྱི་མི་མང་88་དང་ད་ཅིག་ཨི་ཟི་རལ་གྱི་གཏོར་སྐྱོན་འོག་ལ་ད་རྐྱེན་ལམ་དུ་ཤོར་བའི་དེ་རེད་གང་ལྟར་བས། གནས་ཚུལ་དེ་ར་གང་ལྟར་ཅིག་དེ་དོན་དེ་རིང་གནས་ཚུལ་དེ་ཙམ་མ་ཡིན་པ་ད་གང་ལྟར་མདང་དགོང་དུ་ཨི་ཟི་རལ་གྱིས་མུ་མཐུད་གཏོར་སྐྱོན་བཏང་ནས་མུ་མཐུད་གཏོར་སྐྱོན་བཏང་ཙམ་མ་ཟད་དེ་གི་གཏོར་སྐྱོན་འོག་ལ་པེ་ལི་སི་ཐན་མི་མང་མང་པོ་ཞེ་པོ་ཞིག་གང་ལྟར་སྲོག་ཤོར་འགྲོ་བ། འོ་དེ་རིང་གནས་སྟངས་ལ་གཞིགས་བྱས་ད་ཡང་མདང་དགོང་དུ་ད་གྷ་ཟ་ནང་ལ་ཡོད་རྒྱུ་དེ་ད་ཅིག་ཧ་མ་སི་གི་དེར་འཕྲོད་བསྟེན་ལས་ཁུངས་འགྲོ་འཕྲོད་བསྟེན་ལས་ཁུངས་ར་བ། འོ་ཁོང་ཚོ་ངོས་ནས་འགོ་ནས་གང་ལྟར་བས་ད་ཅིག་ད་པེ་ལི་སི་ཐན་མི་མང་གྲོངས་མཁན་གྱི་གྲངས་ཐོ་རུ་བསྟན་ར་བ། འོ་དེ་གི་གྲངས་ཐོ་ནང་ལ་ད་གང་ལྟར་ད་ད་ལན་དེ་ད་ཨི་ཟི་རལ་དང་པེ་ལི་སི་ཐན་གྱི་རྙོག་དྲ་དེ་འགོ་བཙུགས་པ་པེ་ལི་སི་ཐན་དང་ཧ་མ་སི་བར་དེ་གང་ལྟར་རྙོག་དྲ་དེ་འགོ་བཙུགས་པ་ནས་བཟུང་བྱས་མདང་དགོང་བར་དུ་པེ་ལི་སི་ཐན་གྱི་མི་མང་14500་དེར་ད་ཅིག་གྲོངས་ཚར་ཟེར་བ། 14500 དང་ད་ཅིག་ཨི་ཟི་རལ་གྱིས་བསད་ཚར་ཤག་ལབ་འདི་འདྲའི་གང་ལྟར་ཡང་ཕེ་ད་ཁོ་ཚོ་གྲངས་ཐོ་གསར་པ་ར་བསྟན་བསྟན་དེ་འདྲ་བོ་ཅིག་ཆགས་བསྡད་ཤག་དེ་བཞིན་ད་དེ་མཉམ་དུ་ང་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ད་མདང་དགོང་དུ་ད་ཁ་ས་དེ་ཧ་མ་སི་གི་ངོས་ནས་ད་ཁོང་ཚོ་གི་ཟིན་རྒྱུ་དེ་ད་ཅིག་ཨི་ཟི་རལ་གྱི་མི་མང་ཕལ་ཆེར་34་ཙམ་ཅིག་སླེབས་ཡིན་པའི་དེ་རིང་ཡང་གང་ལྟར་ཕེ་གསལ་བསྒྲགས་དེར་བྱས་ཡོད། དེ་རིང་ཡང་གནས་ཚུལ་ཞིག་གང་ལྟར་ཅིག་དེང་ད་རྡོག་རྡོག་གང་ལྟར་ད་མི་མང་བཀག་ཉར་བྱས་34་ཅིག་སླེབས་ཡིན་པ། ཨ་ནི་ཁོང་ཚོ་གི་མིང་ཐོ་ཚང་མ་གང་ལྟར་ཨི་ཟི་རལ་གྱི་གཞུང་ལ་སྤྲད་ཡོད། ཡང་དེ་འདྲ་གང་ལྟར་ཕེ་གནས་ཚུལ་དེ་འདྲ་གང་ལྟར་ཅིག་དེང་ད་ཡིན་ན་གང་ལྟར་ཧ་མ་སི་ངོས་ནས་དེ་འདྲ་གང་ལྟར་ཕེ་ད་ཅིག་སླེབས་ཡིན་པའི་གསལ་བསྒྲགས་སོགས་བྱས་མེད། གང་ལྟར་ཅིག་ཨི་ཟི་རལ་གྱི་ལབ་ཡ་བྱས་ན་ཨ་ནི་དེ་འདྲ་གང་ལྟར་ཡང་ཕེ་བཀག་ཉར་བྱས་ཏེ་མིང་ཐོ་དང་གང་ལྟར་ཁོང་ཚོ་དང་འབྲེལ་བ་རྒྱུ་གང་ལྟར་ཕེ་གནས་ཚུལ་དེར་གལ་རག་མ་སོང་ན་ཡིན་ཡང་དེ་འདྲ་གང་ལྟར་ཕེ་སྐད་ཆ་དེར་ཨི་ཟི་རལ་ངོས་ནས་གང་ལྟར་བཤད་རོགས། འོ་དེར་སོང་ད་གང་ལྟར་ངའི་གནས་ཚུལ་གྱི་ད་ཧ་མ་སི་ངོས་ནས་ཨ་ནི་དེ་འདྲ་གི་ད་མི་མང་པོ་ཞིག་སླེབས་ཀྱི་ཡིན་དང་མིན་དུང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཤ་ད་དེ་ཡང་རྗེས་ལ་ལྟ་ཡ་ཞིག་ལ་རྡོག་རྡོག་གང་ལྟར་ད་དེ་ཕལ་ཆེར་ད་ལྟ་དེ་རིང་སང་ཉིན་ནང་ལ་ད་ལྟ་ཁ་ཆེ་གི་རྒྱལ་ཁབ་ད་ལྟ་ཀ་ཏར་གྱི་ནང་ལ་ད་ལྟ་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་བར་ལ་འགོ་ནས་གང་ལྟར་ཕེ་ཡང་ཁོ་གཉིས་གྲོས་བསྡུར་བྱེད་ཀྱི་ཡོད། དེར་གནས་ཚུལ་དེང་གི་འདུག་ད་དེ་ད་ལྟ་དེ་ཨ་རི་དང་ཨི་ཇིབ་ཀ་ཏར་ཁོང་ཚོ་གསུམ་གྱི་བར་འདུམ་སོགས་ལ་བརྒྱབ་བྱས་ཨ་ནི་ཁོ་གཉིས་འགོ་ནས་གང་ལྟར་ཕེ་ད་ཅིག་སྐད་ཆ་ཅིག་བཤད་ཀྱི་སོ་ར་ཡང་གང་ལྟར་འགོ་ནས་གང་ལྟར་ཕེ་ཁོ་གཉིས་སྐུ་ཚབ་གང་ལྟར་ཕེ་ན་སླེབས་ཡོད། དེར་གནས་ཚུལ་དེང་རུ་འོ་ཚུལ་ལྟ་སྐབས་གཅིག་བྱས་ན་ཡང་སང་ཉིན་ནང་སོ་ཁོ་གཉིས་བར་ལ་ད་ཅིག་ཉི་མ་ཁ་ཤས་རིང་ལ་དམག་མ་རྒྱག་སོ་ར་ཉི་མ་ཁ་ཤས་རིང་ལ་ཡང་ཕེ་གང་ལྟར་ཅིག་མཚམས་སར་ཞོག་ཨ་ནི་ཕན་ཚུན་བར་ལ་ཡང་ཅིག་བཙན་པ་བརྗེ་ལེན་བྱས། དེ་རིང་ཡང་གང་ལྟར་གནས་ཚུལ་དེར་ཕལ་ཆེར་ད་ཡོང་སྲིད་མདོག་ཁ་པོ་རེད་བསམ། ད་ཡིན་ན་ཡོང་གི་ཡིན་མིན་དུང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་དེ། ད་དེ་ཡང་སྤྱིར་བཏང་ད་ལྟ་ཚོད་ལ་ཧ་མ་སི་འདྲ་བོ་ཆ་བཞག་པ་ན་ད་གང་ལྟར་ཨི་ཟི་རལ་མཉམ་དུ་གྲོས་བསྡུར་བྱས་སོ་ར་ཨ་ནི་ཨི་ཟི་རལ་མཉམ་དུ་སྐད་ཆ་བཤད་རྗེས་དཀའ་ངལ་དེ་གང་མགྱོགས་མགྱོགས་ད་མ་སེལ་རང་སེལ་འདྲ་བོ་ཆགས་ཀྱི་ཡོད་རེད་བ། ད་འདི་ག་ཟེར་ན་ད་འདི་ཨ་རིའི་ནང་ད་སྲིད་འཛིན་གསར་པ་ད་ཨ་རིའི་ནང་ལ་སྲིད་འཛིན་གསར་པ་ཞིག་སླེབས་རེད་བ། འོ་དེ་གི་སྲིད་འཛིན་གསར་པ་ད་ཌོ་ནལ་ཊམ་འདྲ་བོ་ཆ་བཞག་པ་ན་རྦད་དེ་ཨི་ཟི་རལ་ལ་མིག་བཙུམ་ནས་རྒྱབ་སྐྱོར་བྱེད་མཁན་རེད་བ། ད་གང་ལྟར་ཨི་ཟི་རལ་གྱི་ཁྲིམས་འགལ་གྱི་ལས་ཀ་བྱས་སོ་ར་ཨི་ཟི་རལ་གྱི་ད་དཔེ་གང་ལྟར་ད་ཅིག་ལས་ཀ་བྱེད་སྣང་ཚོ་ག་རེ་མོ་ག་རེ་བྱས་ན་དེ་ཚོ་ཚང་མ་ཡ་མེད་བཏང་བྱས་རྒྱབ་སྐྱོར་ཤུགས་ཆེ་བོ་བྱས་ནས་དེ་འདྲའི་གང་ལྟར་མི་ཞིག་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཧ་མ་སི་ནས་ད་རུང་དཔེ་དྲག་པོ་བྱས་བྱས་ད་ཅིག་ཨི་ཟི་རལ་གྱི་མི་མང་ཚོ་ཉར་བསྡད་སོ་ར་ཡང་མ་ཨི་ཟི་རལ་མི་མང་ཙམ་མ་ཡིན་པ་ད་ཨ་རིའི་མི་མང་ཚོ་བཀག་ཉར་བྱས་བསྡད་ཡོད་ན་དེ་སྐབས་སུ་ཊམ་གྱིས་ག་རེ་ན་བྱེད་སྲིད་ཡོད་རེད་བ། ད་དཔེ་དེ་ཨི་ཟི་རལ་གྱི་སེལ་བ་ནང་ལྟར་གྱི་ཡང་གཏོར་སྐྱོན་ཤུགས་ཆེ་བཏང་ཡང་དེ་འདྲའི་གང་ལྟར་ཉེན་ཁ་ཡང་མ་ན། ཨ་རི་གི་ངོས་ནས་ཨི་ཟི་རལ་ལ་རྒྱབ་སྐྱོར་ཤུགས་ཆེ་བོ་མཚོན་ཆ་དང་རྒྱབ་སྐྱོར་ཤུགས་ཆེ་བོ་ཉེན་ཁ་རྒྱ་རྒྱ་རྒྱ་རུ་བ་འོ་དེ་འདྲ་ལ་གཞིགས་བྱས་ད་གང་ལྟར་ད་ལྟའི་ཆར་ཧ་མ་སི་གི་ནས་གང་ལྟར་ད་ཅིག་གྲོས་བསྡུར་ཅིག་མ་བྱས་རང་བྱས་ཡང་མ་ན་དཀའ་ངལ་དེ་ད་ཅིག་གང་མགྱོགས་མགྱོགས་མ་སེལ་རང་སེལ་དེ་རིང་གང་ལྟར་ད་ཅིག་གནས་སྟངས་འདྲ་ལོས་རུ་བ་འོ་དེ་འདྲ་ལ་གཞིགས་བྱས་ཅིག་བྱས་ན་སང་ཉིན་ནང་ཚོ་ཡང་དེ་འདྲའི་ཕར་ག་ལ་དཀའ་ངལ་སེལ་ཐུབ་པའི་དེར་ཕལ་ཆེར་རེ་བ་ཡོད་ཀྱི་རེད་བསམ། ད་ཡིན་ན་ཡང་གལ་ད་ལྟ་ཁ་གསལ་དེ་ད་ཨི་ཟི་རལ་དང་ད་ཧ་མ་སི་གཉིས་བར་གྱི་དཀའ་ངལ་སེལ་ལ་ཡང་རྦད་དེ་ཧ་མ་སི་གཅིག་པུ་ལ་ཡང་རག་ལས་རྒྱུ་དེར་གལ་མ་རུ་བ། ད་དཔེར་ན་ད་ཚུར་ཕྱོགས་དེ་ལ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དང་ནེ་ཐན་ཡ་ཧུ་མཉམ་དུ་ཡོད་རྒྱུ་དེར་ད་ཅིག་ད་ཨི་ཟི་རལ་གྱི་དེར་ད་ཅིག་ལྟ་བ་མཁྲེགས་པོ་གི་འགོ་ཁྲིད་ཁ་ཤས་ཤིག་འདུག་ཁོ་ཚོ་ཡང་ལས་སླ་བོ་ལ་དེ་ཅིག་གྲོས་བསྡུར་བྱེད་མི་འདུག་ཨ། ག་རེ་ཟེར་ན་ཁོ་ཚོ་གི་ལྟ་སྟངས་དེ་ག་རེ་ཟེར་ན་གལ་སྲིད་ད་ལྟ་གི་དུས་ཚོད་ལ་ཡིན་ན་རེད་མེད་ད་ལྟ་ཁ་སང་དུ་གང་ལྟར་ཅིག་ཧ་མ་སི་མཉམ་དུ་ཞི་བའི་གྲོས་བསྡུར་འགྲོ་བྱས་དེ་བྱས་ཅིག་དཀའ་ངལ་དེ་སེལ་ཡོད་ན་ད་དེ་ཨི་ཟི་རལ་ལ་གྱོང་རག་སོང་ར། ད་དེ་རྦད་དེ་ཧ་མ་སི་ལ་མགོ་བཏགས་ཤིག་ཡོད་ར་རེད་ཤག་ད་དུང་ཁོ་ཚོ་གི་དམིགས་ཡུལ་དེ་ཧ་མ་སི་ལ་ནི་དེ་རྦད་དེ་རྩ་བ་རང་ནས་མེད་པ་བཟོས་ཡིན་ལ། ད་རྩ་བ་ལ་ཁོ་ཚོ་རྦད་དེ་ཚོགས་པ་དེ་ད་ལངས་མ་ཐུབ་པ་བཟོས་ཡིན། དེ་འདྲའི་གང་ལྟར་ད་ཁོ་ཚོ་འཆར་གཞི་དེ་རུ་བ་འོ་དེར་སོང་ཙང་ད་དེ་བཟོ་མ་ཐུབ་བར་དུ་ཁོ་ཚོ་གི་ལས་སླ་བོ་ལ་དཀའ་ངལ་དེ་མཚམས་བཞག་སོང་། ལས་སླ་བོ་ལ་སྐད་ཆ་བཤད་ཅིག་གང་ལྟར་ཐག་གཅོད་བྱེད་མི་རུ་བ་འོ་དེ་འདྲའི་ནང་ལ་ཞིག་ཅིག་ཡང་དེ་ནེ་ཐན་ཡ་ཧུ་ཁོ་ཚོ་ལས་སླ་བོ་ཁོ་ཉན་གི་མེད་སོང་ཙང་ཡང་ཧ་མ་སི་གི་ཅིག་དེ་འདྲའི་དཀའ་ངལ་སེལ་བདེ་པོ་ཡིན་ན་ཡང་གང་ལྟར་ཁོ་ཚོ་མ་ཉན་ན་ཡང་ཅིག་ཁ་ལོ་ད་འདི་དཀའ་ངལ་སེལ་ལ་དཀའ་ངལ་དེར་ད་འཕྲད་སྲིད་ཀྱི་རེད་བསམ། ད་ཡིན་ན་ངའི་གནས་ཚུལ་གྱི་ད་ཅིག་སེལ་ཐུབ་ཀྱི་མི་འདུག་འདི་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཤ་ད་ཤི། དེ་བཞིན་ད་དེ་ཉིན་དུ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ད་མདང་དགོང་ཐོག་རང་ཕལ་ཆེར་ད་ཚེས་4་དང་5་ཙམ་ནང་ཚེས་4་ཙམ་ནང་ལ་བྱས་ད་དེ་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་ཨ་ནི་ཡང་འགོ་ནས་ཡང་ཕར་ད་དེ་ཨི་ཟི་རལ་ལ་ཨ་ནི་ཡང་མཚོན་ཆ་ག་ལ་གང་འཚམ་མང་པོ་ཞིག་གང་ལྟར་ཅིག་བཙོང་བྱས། ད་དེ་གི་མཚོན་ཆ་ད་ཕལ་ཆེར་ད་ཨ་རི་གི་ཌོ་ལར་ཐེར་འབུམ་8་ཀྱི་དེ་རིགས་གང་མཚོན་ཆ་ཅིག་དེར་བཙོང་ཡོད། ཡང་དེ་རིགས་གང་ལྟར་གནས་ཚུལ་དེ་རིགས་གང་ལྟར་དེ་རུ་བ་འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཅིག་སྤྱི་བཏང་ད་ལན་དེ་འདྲ་ཨི་ཟི་རལ་དང་ད་གང་ལྟར་ཁ་ས་དེ་ཨི་རན་ཨ་ནི་ཨི་རན་གྱི་སྲིད་ཇུས་གང་ལྟར་ད་ཅིག་དམག་མི་ཚོགས་པ་ཚོ་གི་དམག་འཐབ་ནང་ལ་ཨ་ནི་ཨི་ཟི་རལ་ལ་རྒྱལ་ཁ་ཤུགས་ཆེ་བ་ཐོབ་པའི་བཟོ་འདྲ་ཨ་རི་ཨི་ཟི་རལ་དེ་ཕེ་ད་ཁེ་བཟང་མང་པོ་ཞེ་པོ་ཅིག་གང་ལྟར་ཅིག་རག་རོ། ད་ཡིན་ན་དེ་འདྲ་གི་ཁེ་བཟང་རག་ཡིན་ན་ད་མ་འོངས་པ་ད་རུང་ཡང་དཀའ་ངལ་དེར་ཡོང་སྲིད་ཀྱི་རེད་བ། འོ་དེ་རིང་ནས་ལ་གཞིགས་བྱས་ན་ད་ད་ལྟའི་ཆར་སྤྱི་བཏང་ཨི་ཟི་རལ་ལ་གང་ལྟར་ཕེ་ད་ཅིག་དཀའ་ངལ་ཞིག་མེད་བཟོ་འདྲ་ཨ་ནི་ཨི་ཟི་རལ་ཁོ་རང་ཕེ་ད་གར་ཤེས་ཡིན་པའི་དེ་རེད་ད། གནས་སྟངས་རོ་རེད། དེ་ཡིན་ན་ད་ད་རུང་གང་ལྟར་ཨ་རིས་མཚོན་ཆ་བཏང་ཤུགས་ལ་རྡོག་རྡོག་རྦད་དེ་ད་རུང་དེ་ནས་ཡང་སྟོབས་ཆེ་རུ་བཏང་། ཨ་ནི་ད་རུང་དེ་ནས་ཡང་རྦད་དེ་གང་ལྟར་ཅིག་ཞེད་སྣང་ཚ་རུ་བཏང་བྱས་ད་རྡོག་རྡོག་གང་ལྟར་ཨི་རན་དང་ད་དེ་ཨི་རན་སྲིད་གཞུང་དམག་མི་དེ་ཚོ་དམག་རྒྱག་དགོས་མེད་པའི་ཐོག་ནས་གང་ལྟར་རྦད་དེ་ཅིག་སྡིགས་ར་སྤྲད་བཟོ་འདྲ་ཡང་དམག་རྒྱག་དགོས་མེད་པའི་ཐོག་ནས་གང་ལྟར་དཀའ་ངལ་དེ་ཐག་གཅོད་བྱས་ཤུགས་གང་ལྟར་ད་ལན་གྱི་མཚོན་ཆ་དེ་ བཏང་མེད་རེད་བསམ། དེ་རེད་གནས་སྟངས་འདྲ་བོ་རེད་ཤག་ད་ཅིག་དེ་ཡང་སྤྱིར་བཏང་ད་ད་ལྟ་ཨ་རི་ངོས་ནས་ཨི་ཟི་རལ་ལ་ད་ཅིག་ལོ་རེ་ལོ་རེ་མཚོན་ཆ་རྒྱབ་སྐྱོར་བྱས་བཟོ་ར་ཕེ་ད་ཅིག་མཚོན་ཆ་བཙོང་ཡ་ཚོ་ད་སྔོན་མ་ནས་གྲོས་ཚོགས་ནང་ལ་ད་ཐག་གཅོད་ཚང་མ་བྱས་ཚར་བ། འོ་དེ་ནང་དེ་ད་གང་ལྟར་མདང་དགོང་དུ་ཡང་དེ་འདྲའི་གང་ལྟར་ཕེ་ད་མཚོན་ཆ་དེར་བཙོང་བའི་གནས་ཚུལ་དེ་ར་ཅིག་ཐོན་བསྡད་ཡོད། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་གསལ་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་རིམ་དེང་ད་ང་ཚོ་ཨི་ཟི་རལ་དང་ད་པེ་ལི་སི་ཐན་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ད་སང་ཉིན་གནངས་ཉིན་ཚོ་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་འདི་ལ་སྲུང་བརྩི་ཚང་མས་ཅིག་གཟིགས་རོགས་བྱེད་ནས། ལགས་སོ། ཐུགས་རྗེ་གནང་། ང་ཚོ་ཡང་སང་ཉིན་གནངས་ཉིན་མཇལ་ཡོང་།